གངས་ཅན་པའི་གླེང་སྟེགས་འདི་ནང་ལ་ཡ་ཆུ་ཚོད་ཆ་ཆུ་བ་བྱས་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཁ་བ་ཉིད་ཀྱིས་ང་ལ་ཡ་དྲི་བ་ཁ་ཤས་ཤིག་བཏང་བཞག་འདུག་སྲིད་སྐྱོང་ཟུར་པ་གི་འགན་ག་ཅིག་ཁུར་ཡོད་མ་རེད་རོ། འདི་སྒང་ལ་ཡ་གོ་རྟོགས་ག་ཅིག་སྤེལ་ཡོད་མ་རེད་ཟེར་ནས་འདི་འདྲ་ཅིག་ལབ་གི་འདུག་སྲིད་སྐྱོང་ཟུར་པ་གིས་འགན་ཁུར་ནས་ཨ་ནི་རྒྱ་གར་གཞུང་ལ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དངུལ་ཁབ་ཀྱི་གོ་སྒྲིག་འདི་བྱས་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་གིས་ཨ་ནི་འཛམ་བུ་གླིང་ཡོངས་ལ་ཡ་བོད་པ་གཅིག་པོ་མ་ཡིན་པ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དགའ་མོས་གནང་དེ་ཉིད་ཆ་ཚང་ཅིག་ལ་ཡ་ལན་ཡག་པོ་ཞེ་པོ་ཅིག་སྤྲད་བཞག་ཡོད་རེད་ཟེར་ཞུ་ཡ་ཡིན། འདི་གོ་རྟོགས་སྤེལ་བ་ལ་ཡ། འོ་རྣམ་པ་སྟོན་གྱི་ཡོད་རེད་ཟེར་ཞུ་ཡ་ཡིན་རོ། ད་དེ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ལ་ཡ་ཨ་ནི་དངུལ་ཁབ་གསུམ་པ་དེ་ག་ཅི་ནས་སྐྱོན་ཐུབ་ཡོད་མ་རེད་ཟེར་ཡ་གི་ད་སྐད་ཆ་དེ་སླེབས་དགོས་ཡ་གི་རྒྱུ་མཚན་དེ་ད་ང་རང་ཚོ་མར་ཅིག་འཚོལ་ཡ་རེད་བ། རྒྱུ་མཚན་ལྟ་ཡ་རེད་བ། འདིའི་དོགས་པ་དེ་ག་ནས་བཟོས་སོང་ཟེར་ན། སྐུ་སྒེར་ཡིག་ཚང་ནས་བློ་བཟང་སྦྱིན་པ་ལགས་ཡིན་ཟེར་བའི་ག་ནས། ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་སྲུང་གསལ་ཐང་རེད། དངུལ་ཁབ་གསུམ་པ་ད་ལྟ་ཐབས་ཤེས་བྱེད་བསྡད་ཡོད། དངུལ་ཁབ་གསུམ་པ་སྐྱོན་ཡོད་མ་རེད་ཟེར་ནས་འདི་ལབ་ཡོད་རེད། ད་འདི་ཡིན་ནའི་མ་གསལ་བཤད་བྱེད་ཡ་དེ་མི་མང་གི་ད་དོགས་པ་མང་པོ་ཅིག་ཟ་ནས་ཨ་ནི་གསལ་བཤད་མ་བྱས་རང་བྱས་ཅིག་ཁེལ་བ་རེད། དེ་སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་ཡ་ཕྱག་ཡིག་ཕུལ་ནས། མ་ལན་ལ་རང་འཇོག་ཅིག་རེད་ཟེར་ཞུ་ཡ་ཡིན་རོ། ད་རྒྱལ་བ་རིན་པོ་ཆེ་ལ་ཡ་དངུལ་ཁབ་གསུམ་པ་རག་ཡོད་རེད་དང་ཡོད་མ་རེད་ཟེར་ནས་ད་ད་ལྟ་གླེང་སློང་མང་པོ་ཅིག་ཨ་ནི་འདི་ནང་བཞིན་ད་ག་ནང་བཞིན་ད་ལྟ་སྤྱི་ཟླ་དང་པོའི་ཚེས་25ལ་རེད་ཟེར་ནས་ཕོ་བྲང་གི་སྐུ་པར་ཅིག་མར་ཐོན་རེད་ཟེར་ནས་ད་སྐད་ཆ་ཞིག་ང་ཚོ་གླེང་སློང་མང་པོ་ཅིག་བྱུང་བསྡད་དེ་རྐྱེན་དེ་ག་ནས་ཆགས་པ་རེད་ཟེར་ན། རྐྱེན་དེ་དང་པོ་བྱུང་ཡ་གི་རྐྱེན་དེ་ག་ནས་སླེབས་རེད་ཟེར་ན། ད་ལྟ་2021་2022ཀྱི་སྤྱི་ཟླ་དང་པོའི་ཚེས་15ལ་ཡ་ཨ་ནི་ཇཱ་གྲན་ཨེགས་པེ་པར་ལ་ཅིག་དང་། དེ་ནས་ཡང་ཚགས་པར་གཞན་དག་ཅིག་གི་ནང་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་བརྟག་དཔྱད་བྱས་ཡོད་མ་རེད། ད་མར་ཀློག་གོ། Dalai Lama Temple, McLeodganj. McLeodganj, Sri Sri Dharam Guru Dalai Lama Temple में कोरोना संक्रमण के नौ मामले सामने आ चुके हैं। उसके बावजूद धर्म गुरु दलाई लामा का कोविड टेस्ट नहीं किया जाएगा, नहीं किया जाएगा। स्वास्थ्य विभाग का प्रशासन का कहना है कि दलाई लामा पूरी तरह से सुरक्षित है। ག་འདི་དུས་ཚེས་15་2022ཀྱི་སྤྱི་ཟླ་དང་པོའི་ཚེས་15ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ནད་པ་བརྟག་དཔྱད་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་ཟེར་ནས་ཨ་ནི་ཕོ་བྲང་ནང་ལོགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་འདི་འདྲ་ཅིག་བཤད་སོང་ཟེར་ནས་ཚགས་པར་ནང་ལ་འཁོད་ཡོང་རེད། ད་དེ་ནས་མི་མང་དོགས་པ་ཟ་འོང་རེད། ད་དེ་ནས་མར་གོམ་པ་ཕྱི་རྒྱབ་བཙལ་འོང་རེད། མི་ཕྱི་ཐག་བཅད་འོང་རེད། ཨོ། དེ་འདྲ་བྱེད་དགོས་ཀྱི་དངོས་གནས་ཀྱི་དེ་འདྲ་ཀྱི་གནས་སྟངས་ཅིག་ཆགས་ཡོད་ས་རེད་དང་ཡོད་ས་མ་རེད་ཟེར་ནས་མར་ཕྱི་བཤིག་བྱེད་དགོས་རེད། ང་དང་ང་ལྟ་བུ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་དུས་དང་རྣམ་པ་ཀུན་ཏུ་ཚེ་འདི་ཉིད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བརྩི་བསྡད་མཁན་དེ་ཚོ་གིས་མར་རྒྱབ་བཤིག་རྒྱག་འོང་རེད་ད། རྒྱབ་བཤིག་རྒྱག་བསྡད་དུས་ད་ད་ལྟ་ག་འདྲ་བྱུང་རེད་ཟེར་བྱུང་སྟངས་དེ་བཏང་འོང་རེད་བ། ད་ཏོག་དབྱིབས་ནད་པ་ན་ནས་ན་ཡག་དེ་འགོ་བཙུགས་ནས་བྱས་ནས། 2021གི་སྤྱི་ཟླ་12ཀྱི་ཚེས་15བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་མཇལ་ཁ་སུ་གཅིག་འགྲོ་ཡོད་མ་རེད། རེད་བ། ད་ག་ནང་བཞིན། སྤྱི་ཟླ་དང་པོའི། 2022ཀྱི་སྤྱི་ཟླ་དང་པོའི་ཚེས་7བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་གནང་བ་བསྡད་པ་རེད། ཐད་གཏོང་སྒང་ལ་ཡ་རྙོག་དྲ་སྤུ་ཙམ་བྱུང་ཡོད་མ་རེད། ད་བྱུང་ས་དེ་ག་ནས་བྱུང་བ་རེད། 2021གི་སྤྱི་ཟླ་12པའི་ཚེས་15དེ་ལ་ཡ། ཨ་ནི། སྐུ་ངོ་སྤེན་པ་ཚེ་རིང་ཐོབ་རྒྱག་དགུ་རྒྱག་གཟིམ་ཆུང་མཇལ་ཁ་ཞིག་རག་པ་རེད། གཟིམ་ཆུང་མཇལ་ཁ་རག་ནས་མར་ཕྱི་ལོགས་ལ་མར་ཐོན་འོང་བའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི། གཟིམ་ཆུང་མཇལ་ཁ་འགོ་བཙུགས་ཡོད་རེད། ང་ཚོ་གི་འདི་ཡག་པོ་མི་འདུག་ལབ་བསྡད་ཀྱི་ཡོད་རེད་མི་མང་གིས། ཡིན་ནའི་ལ་ག་རེ་གསུངས་རེད་ཟེར་ན། གཟིམ་ཆུང་མཇལ་ཁ་གནང་ཡག་འགོ་བཙུགས་འདུག་ཨ་ནི་སྲིད་སྐྱོང་ལ་ཐེངས་མ་དང་པོ་གནང་སོང་། ཐུགས་རྗེ་ཆེ། ད་མ་འོངས་པ་ཨ་ནི་མི་སྣ་གལ་ཆེན་དེ་ཚོ་རེ་རེ་ཅིག་མར་མཇལ་ཁ་གནང་ཡག་གི་ཨ་ནི་གྲ་སྒྲིག་བྱེད་ཀྱི་ཡིན། སྐུ་ངོ་སྤེན་པ་ཚེ་རིང་གིས་བྱེད་ཀྱི་ཡིན་ལབ་ཡོད་རེད་ད། འོ་འདི་རེད། ད་ག་མི་མང་གི་དོགས་པ་ཟ་ནས་མར་བཏང་འོང་གི་རེད། དེ་ནས་2021གི་སྤྱི་ཟླ་12པའི་ཚེས་20དེ་ལ་ཡ་RSSགི་མི་སྣ་གསུམ་ཡི་གེ་ལ་ཡ་མཇལ་ཁ་བཏང་བ་རེད། དེ་དུས་ཡིན་ནའི་མི་མང་གིས་སྐད་མང་པོ་བརྒྱབ་ཡོད་རེད། དེ་ནས་2021གི་སྤྱི་ཟླ་12པའི་ཚེས་22ཉིན་མོ་དེ་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་ཐེངས་10པའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་བཞི་ཆ་གསུམ་གྱིས་སྤྱི་འཐུས་40ནས་སྤྱི་འཐུས་31གིས་ཕུད་བཞག་པའི་དྭགས་པོ་བསོད་ནམས་ནོར་བུ་དེ་མཇལ་ཁ་བཏང་བ་རེད། རེད་བ། དེ་ནས་མར་ཕྱིར་འཐེན་རྒྱག་འོང་གི་རེད་ད། ད་ང་ཚོ་ཕྱི་ཐག་བྱེད་དགོས་རེད་ད། དེ་ནས། 2022གི་སྤྱི་ཟླ་དང་པོའི་ཚེས་3ལ་ཡ། ཨ་ནི་ཆོས་རིག་ལས་ཁུངས་ཀྱིས་མར་དྲིལ་བསྒྲགས་ཤིག་ཕེབས་པ་རེད། དྲིལ་བསྒྲགས་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ཨ་ནི། ད་ལྟ་ཏོག་དབྱིབས་ནད་པ་གི་ཛ་དྲག་འདི་ལ་ཡ་ཨ་ནི་གཅིག་གི་ཞབས་བརྟན་མ་ཎི་དང་ཨོཾ་ཏཱ་རེ་ཏུཏྟཱ་རེ་བསགས་དགོས་འདུག་གང་མང་བསགས་རོགས་བྱེད་ཟེར་ནས་ཆོས་རིག་ལས་ཁུངས་ཀྱིས་དྲིལ་བསྒྲགས་ཤིག་སླེབས་པ་རེད། དེ་ནས་དོགས་པ་ཆེར་བཏང་བ་རེད། དེ་ནས་2022གི་སྤྱི་ཟླ་དང་པོའི་ཚེས་7ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐད་གཏོང་བྱས་ཡོད་རེད། ཐད་གཏོང་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་གློ་ཡང་སེ་ཡང་སེ་སྐྱོན་གྱི་ཡོད་རེད། རེད་བ། གློ་ཡང་སེ་ཡང་སེ་སྐྱོན་གྱི་ཡོད་རེད། དེ་ནས་ད་ལྟ་གཟིགས་དང་། 2022གི་སྤྱི་ཟླ་དང་པོའི་ཚེས་19ཉིན་མོ་དེ་ལ་ཡ་བཀའ་ཤག་གིས་མར་ཨ་ནི་དྲིལ་བསྒྲགས་ཤིག་བཏང་ཡོད་རེད། མི་མང་ལ་ཡ་སྡིགས་སྒྲ་ཞིག་བསྐུལ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ད་ཁྱེད་རང་དང་ཁྱེད་རང་ལྟ་བུ་དེ་གིས་ང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རེད་ལབ་ཀྱི་ཡོད་རེད་བ། ང་ཚོ་གི་སྐུ་གཟུགས་ཀྱི་ཨ་ནི་ཐུགས་ལྗགས་དེ་ལ་ཡ་ཨ་ནི་སྐུ་གཟུགས་ག་འདྲ་ཡོད་མེད་དེ་ང་ཚོ་གི་སེམས་ཁྲལ་བྱེད་དུས་ཁྱོད་ཚོ་གིས་ང་ཚོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལ་ཡ་མཚན་སྨད་ཞུ་མཁན་རེད་ཟེར་ནས་བཀའ་ཤག་གིས་མར་དྲིལ་བསྒྲགས་ཅིག་བཏང་ཡོད་རེད། ཧ་གོ་སོང་ཨ། འོ་འདི་འདྲའི་གི་གནས་སྟངས་དེ་བྱུང་ནས་ད་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ཀྱི་སྔོན་ཁབ་གསུམ་པ་དེ་ག་ཅི་ནས་རྒྱག་ཐུབ་ཡོད་མ་རེད་ཟེར་གི་དྲི་བ་དེ་དེར་སླེབས་པ་རེད། ད་ངས་ཞིབ་འཇུག་བྱས་འོང་དུས། ཏོག་དབྱིབས་ནད་པ་གི་སྔོན་ཁབ་དེ་མ་བརྒྱབ་སྔོན་ལ་ཡ། ཨ་ནི་རྒྱག་ས་གི་མི་སྣ་དེ་ཐང་ཐང་ཅིག་དགོས་འདུག་བ། ཏོག་དབྱིབས་ནད་པ་ན་ཚར་བ་ཡིན་ན་ཟླ་བ་4བར་མཚམས་བཞག་དགོས་འདུག་བ། བར་མཚམས་བཞག་ན་མ་གཏོགས་རྒྱབ་ཆོག་གི་མི་འདུག་བ། ནི་ང་རང་གི་ངོ་ཤེས་པ་མང་པོ་ཅིག་ན་ནས་ཉམས་མྱོང་བསགས་ནས་ངས་དེ་མ་བཤད་ཀྱི་ཡོད། འོ་འདི་རེད། ད་ག་ནང་བཞིན་རེད། Front line doctor དང་ནར་སི་དང་ད་མི་མང་པོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་ལ་ཨ་ནི་བུ་སི་ཊར་བརྒྱབ་ཡོད་རེད་ད། ཁྱོད་རང་ཚོ་ཞིབ་འཇུག་བྱེད་ཤོག་འོ་འདི་རེད། ད་ད་ལྟ་ཡིན་ནའི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་གཅིག་ཡན་ཆད་ནས་ནི་ཐོས་ཡ་མེད་ཐོས་ཡ་མེད་འགྱོ་དེ་ག་རེ་ཆགས་པ་རེད། ཞལ་གཅིག་མཇལ་ཡ་མེད་འགྱོ་དེ་ག་རེ་ཆགས་པ་རེད། དྲི་བ་བཏང་དགོས་རྒྱུ་མཚན་འདི་རེད་ད། རྡོག་རྡོག་ཞུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྙུང་བསྡད་མེད་ན་བསམ་ནས་སེམས་ཁྲལ་ཡོད་རེད་འདི་རེད། ཨོ། དེ་ནས་ཁྱེད་རང་ཚོ་གི་ཚེས་25དེ་སྐུ་པར་དེ་རེད་ཟེར་ནས་ཡང་མ་གཅིག་གིས་ཡང་མ་རྙོག་དྲ་མང་པོ་ཞིག་བསླངས་བསྡད་སོང་ཨ། འོ་འདི་བྱས་ནས་ལབ་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་ནང་ལོགས་ནས་མར་བློ་བཟང་སྦྱིན་པ་ལགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ཟེར་ནས་ཨ་ནི་འདི་འདྲ་མར་གསལ་བསྒྲགས་བྱེད་ཐུབ་ཡ་ཅིག་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་དངོས་སུ་གི་ཨ་ནི་མར་དེ་འདྲའི་ཅིག་མར། སྒྲ་སྒམ་ཅིག་དུས་ཚོད་ཚེས་གྲངས་ཡོད་འཇོག་ཅིག་མར་ཕྱི་ལོགས་ལ་ཡ་བཀྲམ་མ་ཐུབ་ཡ་དེ་ག་རེ་རེད། ཡོད་མེད་ན་དུས་ཚོད་ཚེས་གྲངས་ཡོད་འཇོག་ཅིག་བརྙན་ཐུང་ཅིག་བཀྲམ་མ་ཐུབ་ཡ་དེ་ག་རེ་རེད་ཟེར་ནས་འོ་དེ་ཞུ་གི་ཡོད་རེད། འདི་རེད་མ་གཏོགས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་གྲག་གི་མི་འདུག་ད་རྒྱལ་བ་རིན་པོ་ཆེ་མར་ཕྱི་ལ་ཕེབས་ཀྱི་མི་འདུག་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད་ད་དེ། ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། གནས་སྟངས་ག་པར་ཐུག་རེད་འདུག་ད། ངས་འདི་གའི་དཔང་རྟགས་ཁུངས་རྟགས་འདི་ཚོ་ཆ་ཚང་ཅིག་ངས་ད་ལྟ་འདི་ནང་ལ་བཏང་གི་ཡིན། འདི་ལྷན་རྒྱས་རྣམ་པ་ཚོ་ཚང་མ་ཚོ་གི་བློ་ཟུར་དུ་གནས་ནས་གཟིགས་རོགས་བྱེད། ཨོ། པར་འདི་ཚོ་ཚང་མ་མར་མ་འཐེན་རོགས་བྱེད་ཟེར་ཞུ་ཡ་ཡིན་ད། ལགས་སོ།